བཤེས་གཉེན་བསྟེན་ཚུལ་འདི་ཉིད་འཆད་པར་བྱེད་པ་ལ་ནི། བླ་མ་50་པ། འདི་ཡང་ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་དོན་གསུམ་དུ་དྲིལ་ནས། ཀླད་དོན་སོང་ནས་ད་གཞུང་དོན་གྱི་སྐབས་རེད། དེས་ན། སྤྱིར་བཏང་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་འདི། ཉེས་ན་ཉེས་ཚབས་ཆེ་ཞིང་ལེགས་ན་ལེགས་ཚོགས་འབྱུང་ཚུལ། བསམ་གྱིས་མི་ཁྱབ་བརྗོད་ཀྱིས་མི་ལང་། བཀའ་མདོ་རྒྱུད་དགོངས་འགྲེལ་བསྟན་བཅོས་རྩ་བརྒྱུད་བླ་མའི་ཞལ་གྱི་གདམས་པ་དྲོན་མོ་ན། མང་པོ་རེད་ད་ན་གནད་དུ་སར་དྲིལ་ཡོང་དུས། བསྟེན་ཚུལ་ཉེས་ན། དེའི་ཚུལ་དུ་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཀྱི་མཐའ་སོར། བཅོམ་ལྡན་འདས་གང་སློབ་དཔོན་ལ་མཉེས་པར་བགྱིད་པ་དེ་དག་གི་རྣམ་པར་སྨིན་པ་ཇི་ལྟ་བུ་ལགས་ཞེས་སངས་རྒྱས་བཅོམ་ལྡན་འདས་ལ་གསང་བདག་ཕྱག་ན་རྡོ་རྗེ་ཡར་ཞུས་ཡོད་གི་ན། དེ་དུས་བཅོམ་ལྡན་འདས་ཀྱིས་བཀའ་སྩལ་རེ་ལག་ན་རྡོ་རྗེ། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་འགྱུར་གྱི་དེ་སྐད་མ་སྨྲ་ཞིག་ཟེར། ད་ལྷ་དང་ལྷ་མིན་སེམས་ཅན་སུ་དང་གང་ཡིན་ན་འདིའི་རྣམ་སྨིན་དུ་མྱོང་ན་བཟོད་ཐུབ་ནི་ཟེར་ད། འདིའི་རྣམ་སྨིན་དུ་གོ་ན་འཇིགས་ཤིང་སྐྲག་པར་འགྱུར་ནི་རེད་ནི་ཁྱོད་དེ་སྐད་གང་བྱུང་དུ་མ་སྨྲ། གསང་བའི་བདག་པོ་འོན་ཀྱང་ཅུང་ཟད་ཅིག་བརྗོད་པར་བྱ་ཡི་ཟེར། ཁྱོད་རང་གིས་དེ་ལྟར་བསྐུལ་བ་ཡིས་བསྟན་དང་འགྲོ་བའི་དོན་འབའ་ཞིག་མིན་ན་ཞུ་རྒྱུ་མེད་གི། དེས་ན་ཁོང་གིས་ཅུང་ཟད་ཅིག་བརྗོད་པར་བྱ་ཡི། དབང་པོ་བསྒྲིམས་ཏེ་དཔའ་བསྐྱེད་ལ་ཉོན་ཅིག་ཟེར། ཁྱོད་རང་གིས་དོ་དོ་ཏན་ཏན་བྱས་ཉོན། སྙིང་སྟོབས་བསྐྱེད། མཚམས་མེད་ལ་སོགས་མི་བཟད་པ། དམྱལ་བ་གང་དག་ངས་བཤད་པ། དེ་རྣམས་ཀྱི་ནང་གནས་སུ་བརྗོད། འདི་དེར་ནི་བསྐལ་པ་མཐའ་ཡས་སོ། དེ་ལྟ་བས་ན་རྣམ་ཀུན་ཏུ། དེ་ལ་ནམ་ཡང་བརྙས་མི་བྱ་ཟེར། ད་ཞིག་གི་རང་བཞིན་གྱི་སྡིག་པ་ཟིག་གི་ནང་ན། དེ་མཚམས་མེད་པའི་ལས་ཟེར་དུས་དེ་བས་ཚབས་ཆེ་བོ་ཟིག་ཏུ་ཡོད་ཁོ་ནི་མ་རེད། དེ་གི་ངར་ཆེ་གི་འདི་ན་ཡང་ཕྱི་སོ་ཐར་གི་དབང་དུ་བཏང་ན། ཅིག་ཕམ་པ་ཕམ་འདྲ་ཟེར་ནས་རྣམ་སྨིན་འཇིགས་སུ་རུང་བ་བཟོད་དཀའ་བ་དེ་མོ་གི་སྡིག་པ་ཆེན་པོ་ཟིག་ཡོད་ཁོ་ནི་མ་རེད། དེ་འདྲའི་རང་བཞིན་དང་། བཅས་པའི་ཁ་ན་མ་ཐོ་བའི་མཚམས་མེད་པའི་ལས་དང་། ཅིག་ཕམ་འདྲ་ཕམ་པ་ལ་སོགས་པའི་སྡིག་པ་དེ་དག་གང་གིས་ཀྱང་གཞལ་རྒྱུ་མེད་ནས། འདི་འདྲའི་ད་བཤེས་གཉེན་བསྟེན་ཚུལ་དུ་ལོག་པའི་ཉེས་པ་འདི་ཅིག་བསྡུར་ན། འཇིགས་སུ་རུང་བ་བཟོད་པར་དཀའ་བ་ཡིན་ནི་རེད། སྡིག་པ་ཐམས་ཅད་ཀྱི་ནང་གི་ཆེས་ལྕི་མོ། བཀའ་དྲིན་འདི་འདྲའི་དེ་གི་ལམ་གྱི་རྩ་བ་འདིའི་ཐོག་ནས་རྟེན་འབྲེལ་འདྲ་མ་འཆུག་ན་མཚམས་མེད་པའི་ལས་བསགས་པའི་གང་ཟག་ཟིག་ཡིན་རུང་། སྡིག་པ་མི་དགེ་བའི་ལས་ཆི་མོ་བསགས་པ་ནི་ཟིག་ཡིན་རུང་། དེ་སྒྲིབ་པ་དེ་དག་ཐམས་ཅད་ཟིལ་གནོན་དྲུངས་འབྱིན་ཡིན་ནས། གནས་སྐབས་ཕན་ཞིང་མཐར་ཐུག་གཏན་བདེ་མཆོག་གི་དངོས་གྲུབ་ཐོབ་འགྱོ་རྒྱུ་ཡོད། འདི་འདྲའི་ལམ་གྱི་རྩ་བའི་ཐོག་ནས་རྟེན་འབྲེལ་འདྲ་བོ་འཆུག་འདི་ནས་དེ་གི་ཉེས་པ་བྱུང་སོང་ཚར་རྒྱབ་གི་ནི་མཚམས་མེད་པ་ལྔའི་ལས་ལས་ཀྱང་སྡིག་པ་ཚབས་ཆེན་པོ་འདི་ཡིན། ཡིན་འདི་སོ་ཐར་བྱང་སེམས་གང་ཡིན་ན་གཞལ་རྒྱུ་མེད་ནས། གསང་སྔགས་ཀྱི་དམ་ཚིག་དང་དེ་ལས་ཀྱང་ལམ་གྱི་རྩ་བ་བླ་མའི་སྐུ་གསུང་ཐུགས་ལ་འགལ་བ་ཟེར་རྒྱུ་བོ་དེ་ད་སྡིག་པ་ཟིག་དེ་བས་ཆེ་ཟིག་ཏུ་དངོས་པོའི་ཆོས་ཉིད་ཀྱི་ཐོག་ན་ཡང་མི་འདུག་རྒྱལ་བའི་བཀའ་ན་ཡང་མ་གསུངས། ཐམས་ཅད་ཀྱི་རྩ་བ་གཙོ་བོ་འདི་ལས་དེ་གི་དེ་ནི་རྣམ་སྨིན་ཆེ་བ་ཞིག་མི་འདུག་ཁོང་གི་དེ་གི་ནི་ཅིག་མདོ་རྒྱུད་ཆ་གའི་ནང་ན་མནར་མེད་པའི་དམྱལ་བ་ཟེར་བོ་འདི་འདྲ། རྡོ་རྗེའི་དམྱལ་བ་ཟེར་བོ་འདི་འདྲ། དེ་ཧ་ནམ་ན་རིམ་མནར་རྒྱུ་མེད་ནས་སྡུག་བསྔལ་ཚབས་ཆེ་བའི་གནས་ཀྱི་དམྱལ་བ། རྡོ་རྗེའི་དམྱལ་བ་ལ་སོགས་པ་མང་བོ་བཤད་དོ་སའི་ཚབས་གང་ཆེན་གྱི་གནས་དེར་སོང་ནས་སྡུག་བསྔལ་མྱོང་རྒྱུ་མ་ཚད། རང་སྲོག་འདི་ཕྱི། དེ་དེ་གི་ནི་ཚེ་རབས་ཐམས་ཅད་པོར་བཀྲ་མི་ཤིས་པ་ཤ་སྟག་གི་གནས་སུ་འགྱུར་རྒྱུ་ད་འདི་མོ་གི་ཉེན་ཁ་ཆེན་པོ་ཟིག་དེ་མེད་གི། དེ་ལྟ་བས་ན་རྣམ་ཀུན་ཏུ་དེ་ལ་ནམ་ཡང་བརྙས་མི་བྱ། དེ་གསུངས་པ་དེ་ལྟ་བུ་རེད། དེ་གི་འདི་བསྟེན་ཚུལ་དག་ཅིག་ཉེས་འགྱོ་རྒྱུ་ན་ཧ་ཅང་ཚབས་ཆེན་རེད་ཞུ་རྒྱུ། ད་དེའི་མཚོན་དེ་དེ་མོ་ལོ་རྒྱུས་རྣམ་ཐར་བདེན་དཔང་གསོན་པོ་ཡིས་ཞུ་རྒྱུ་འདུག་ད། ད་དེ་ཙམ་ཟིག་རེད། གི་བསྟེན་ཚུལ་དེ་ལེགས་ན་ཆི་མོ་ཟིག་རེད། འདི་དཔལ་ལྡན་དུས་ཀྱི་འཁོར་ལོའི་འགྲེལ་བ་འགྲེལ་ཆེན་དྲི་མེད་འོད་ཀྱི་མཐའ་སོར་ན། མཆོག་གི་དབང་ཕྱུག་ཐམས་ཅད་མཁྱེན་པས་གསུངས་པ། བླ་མ་ལྟ་བུའི་མ་མེད་ཅིང་བླ་མ་ལྟ་བུའི་ཕ་མེད་དེ། འཁོར་བའི་རྒྱ་མཚོ་བརྒལ་དཀའ་བ། འཇིགས་པ་ཆེ་ལས་གང་གིས་བསྒྲལ། ཞེས་པ་དང་ནི། འདི་གསང་སྔགས་རིན་པོ་ཆེའི་དངོས་གཞིའི་ཁྲིད་རིམ་རྒྱུད་གསུམ་སྙིང་པོའི་ལེགས་བཤད་ཞེས་བཟོ་ནོ། དེའི་མཐའ་སོར་སོང་ན། དུས་རྟག་ཏུ་བླ་མ་ཡིད་ལ་དྲན་པའི་སྒོ་ནས་མོས་གུས་མ་ཤོར་བར་བྱ། ཕན་ཡོན་ནི་རབ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་འགྱུར་བ། འབྲིང་གྲུབ་ཆེན་བརྒྱད་ལ་སོགས་པ། ཞི་རྒྱས་དབང་དྲག་ལ་སོགས་པའི་དངོས་གྲུབ་ཐམས་ཅད་བླ་མའི་བྱིན་རླབས་ལས་འབྱུང་བ་ཡིན། དེ་བས་ན་བླ་མའི་རྣལ་འབྱོར་འདི་གང་ཟག་རབ་ཀྱི་ལམ་གྱི་དངོས་གཞི་ཡིན། གང་ཟག་འབྲིང་གི་ལམ་གྱི་བོགས་འདོན་ཡིན། ད་གང་ཟག་རབ་ཅིག་ཡིན་གྱི་ན་བླ་མ་མ་གཏོགས་སྒོམ་རྒྱུ་ཟིག་དང་གསོལ་འདེབས་མ་གཏོགས་འདོན་རྒྱུ་མེད་ནས། སྣང་སྲིད་བླ་མར་ཤར་བའི་བསྐྱེད་རིམ། ཐུགས་ཡིད་དབྱེར་མེད་བསྲེ་བའི་རྫོགས་རིམ། བསྐྱེད་རྫོགས་གནད་ཡོངས་སུ་རྫོགས་པའོ། བླ་མའི་རྣལ་འབྱོར་མོས་གུས་དཀར་པོ་གཅིག་ཐུབ་འདིའི་ཐོག་འབབ་ཡོད་ནས། ཉམས་ལེན་ཆ་ཚང་དེ་ཚང་ནས་གང་ཟག་རབ་ཀྱི་ལམ་གྱི་དངོས་གཞི་ཡིན། གང་ཟག་འབྲིང་གི་ལམ་གྱི་བོགས་འདོན་ཡིན། གེགས་གོལ་ས་གེགས་བར་ཆད་སེལ་ནས་མི་ཚད་ས་ལམ་ཉམས་རྟོགས་བོགས་ཐོན་བྱེད་པོ་བླ་མའི་རྣལ་འབྱོར་ཡིན། གང་ཟག་ཐ་མའི་ལམ་གྱི་སྔོན་འགྲོ། གེགས་དང་སྐྱོན་ཐམས་ཅད་པོ་བླ་མའི་རྣལ་འབྱོར་གྱིས་སེལ་ནས་ཡོན་ཏན་ཐམས་ཅད་བླ་མའི་རྣལ་འབྱོར་ལ་བརྟེན་པའི་ཤེས་ཚུལ་མཐའ་ཡས་པ་ཞིག་ཟབ་ཅིང་རྒྱ་ཆེན་པོ་ཡིས་དེ་གསུངས་ཡོད་པ། དེའི་ཕྱིར་ན་ཟེར་རྒྱུ་རེད། བཤེས་གཉེན་བསྟེན་ཚུལ་དུ་ཉེས་ན་ནི་གཏི་མུག་ཉེས་ཚབས་ཆེ་གི། དེ་ལེགས་ན་ནི་ལེགས་ཚོགས་འབྱུང་བ། མདོ་རྒྱུད། རྣམ་ཐར། དེ་མཛད་པ་དང་བཅས་པ་ཐམས་ཅད་པོ་དེ་དཔང་པོ་ཡིན་ནོ་ཐམས་ཅད་ཀྱི་ཐུགས་ལ་ངེས་ནས། ད་འདི་འདྲའི་གཅིག་གི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་ཟིག་ཏུ་སྐྱེ་བ་ཚེ་རབས་རེད། འདི་ཕྱི་བར་དོ་རེད། རང་དང་རོགས་ཀྱི་དོན་རེད། བསྟན་པ་ཡུན་རིང་གནས་པའི་དོན་རེད། སེམས་ཅན་བདེ་ཞིང་སྐྱིད་པའི་དོན་རེད། རང་རྒྱུད་འདི་ནས་གཞན་དོན་ཐོན་པ་ལ་སོགས་མང་ཟིག་ལ་འདི་འབྲེལ་ཡོད་དུས། ཐུགས་སྟོབས་རྣམ་པར་དག་པའི་སྒོ་ནས་སྒོ་གསུམ་ཆོས་མཐུན་ནས། ད་ལུས་ཆོས་མཐུན་ངག་སྨྲ་བཅད་སེམས་དགེ་བའི་ཀུན་སློང་གི་ཏོ་ཏོ་ཏན་ཏན་ཆེ་གོ་ཆུང་གོ། དེ་གི་རང་རང་གི་སེམས་ནང་ཟེར་ར་ཅིག་ཅི་བྱུང་གནད་བསྡུས་འདྲ་ཟིག་གོ་བ་བཟུང་ཡིས་ལག་ལེན་ན་ཐེབས་པའི་ཕྱིར་དུ་སྨོན་ལམ་སུན་ཆོར་རྒྱག་ཏོ་ཏོ་ཏན་ཏན་གྱི་མ་ཡོང་མ་མཆིས་བཞིན་རེད། དེ་ཡིན་དུས་ད་ལྟ་ནང་གོང་ནས་རང་ང་ཅིག་ཡིན་ཟིག་རྫིག་རྫིག་འོ་དུ་ཅིག་བླ་མ་ཡིན་ནི་བཤེས་གཉེན་ཡིན་ནི་དེ་མོ་ཟིག་དུ་མ་རེད། ཚུ་ག་ཟིག་འཇོག་ཡོད་ཡོད་པོ་དུ་ཅིག་སྣོད་ལྡན་གྱི་སློབ་མ་ཡིན་ནི་དེ་མོ་ཟིག་ག་མ་རེད། དེ་ན་ངེས་པར་དུ་ཅིག་བླ་མ་ཞེས་པ་དེ་ཡང་དོན་གྱི་ཅིག་མཚན་ཉིད་ཟིག་ཏུ་ཚང་དགོས་ནི། མཚན་ཉིད་ཚང་ན་མཚན་ལྡན་གྱི་བླ་མ་ཡིན་ནི། སློབ་མ་ཞེས་པ་དེ་ཡང་ཆ་རྐྱེན་ཟིག་ལྡན་དགོས་ནི། ཆ་རྐྱེན་འདི་ལྡན་ན་སྣོད་ལྡན་གྱི་སློབ་མ་ཡིན་ནི། ཆོས་སྐོར་དངོས་གྲུབ་ཀྱི་སྣོད་རུང་ཡིན་ནི། དེ་མོ་ཟིག་དེ་རེད། ཡིན་ན་དེ་དང་པོ་ཟིག་གི་ནི་རང་བཞིན་ཤུགས་ཀྱི་ད་ཅི་སྐྱབས་གནས་ཀུན་འདུས་ངོ་བོར་གསལ་བླ་མ་རྣམ་པ་ལ་འདང་རྒྱག་ན་འདི་ལོས་ཡིན། ཡེ་སངས་རྒྱས་ལ་ཡང་སངས་རྒྱས་པ། རྒྱལ་བ་ཀུན་གྱི་ཡབ་ཏུ་གྱུར་ཀྱང་རྒྱལ་བའི་སྤྲུལ་སྐུ་སུར་འཛིན་པ། ཡང་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡིན་ན་ཡང་ན་དེ་གི་མི་ཡི་ཚུལ་འཛིན་པ། དེ་མོ་གི་ནི་གང་ལ་གང་འདུལ་དེ་ལ་དེར་སྟོན་གྱི་འགྲོ་བའི་དོན་མཛད་ཚུལ་བསམ་གྱིས་མི་ཁྱབ་ཡོད་གི། ད་ང་ཚོ་ལྟ་བུའི་སྣོད་ལྡན་སློབ་མ་ཟིག་ངོས་ནས་འདང་རྒྱག་ན་དང་པོ་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟིག་དཀའ་རྒྱུ་རེད། དཀོན་མོ་རེད། ཡིན་ན་ངེས་པར་དུ་ནི་སྐྱོན་ཐམས་ཅད་པོ་ཤེས་པར་བྱས་ནས་སྤང་། ཡོན་ཏན་ཐམས་ཅད་པོ་དགའ་བའི་སྒོ་ནས་དང་ལེན་ཡིན་ནི། ད་གཞན་སུ་མ་འགོར་རུང་ཞིབ་སློབ་དེ་ངོ་མ་ཅིག་སྣོད་དང་ལྡན་པའི་སློབ་མ་ཟིག་གི་ཚད་གཞི་དེ་ང་ཚང་ཤག་ཤག་ཡིན་བསམ་རྒྱུ་འདྲ་འདྲ་ཟིག་གི་ཐོག་འཇོག་རྒྱུ་གལ་ཆེན་པོ་དང་། དེ་ནི་མཚན་ལྡན་བླ་མ་མཇལ་ཐུབ་རྒྱུ། མཇལ་ནས་ཚུལ་བཞིན་བསྟེན་ཐུབ་རྒྱུ། མཆོག་གི་དངོས་གྲུབ་ཐོབ་པའི་རྒྱུ་རུ་ཚོགས་བསགས་སྒྲིབ་སྦྱང་སྤོང་ཀློག་གི་བྱ་བ་ལ་བརྩོན་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ཡིན་ན་དེ་གི་ད་ནང་མཚན་ཉིད་ལྡན་པའོ་ཆི་མོ་ཟིག་རེད། མི་ལྡན་པའོ་ཆི་མོ་ཟིག་རེད། དེའི་སྐྱོན་ཡོན་གྱི་དབྱེ་འབྱེད་དུ་སོང་ནས། ད་མཚན་ཉིད་དེ་ལ་ཡང་སུ་ཅིག་ཕྱི་སོ་ཐར་གྱི་དབང་དུ་བཏང་ན་ཡང་བླ་མའི་མཚན་ཉིད་ཟིག་གསུང་གི་ཡོད་ནི་རེད། དེ་ནང་བྱང་སེམས་ཀྱི་དབང་དུ་བཏང་ན་ཡང་མཚན་ཉིད་ཟིག་གསུང་གི་ཡོད་ནི་རེད། ད་ན་ད་སོ་ཐར་བྱང་སེམས་སྐབས་འདི་ནས་བྱ་དགོས་རྒྱུ་གསང་སྔགས་རྡོ་རྗེ་ཐེག་པའི་བླ་མའི་མཚན་ཉིད་རེད། དེ་ཡིན་དུས་དེ་ནི་ཐམས་ཅད་ཀྱི་གནད་རྩ་གཅིག་སྒྲིལ་གསང་སྔགས་རྡོ་རྗེ་ཐེག་པའི་ཟབ་ལམ་གྱི་གདམས་པ། སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་གདམས་པ། གཞི་ཡུལ་གྱི་བླ་མ། འོ་དེའི་ཚད་གཞི་དེ་འདི་ནས་བསྟན་གྱི་ཡོད་ནོ་དེ་རེད། དེ་ཡིན་དུས་དེ་འདྲའི་དེ་གི་དབྱེ་འབྱེད་དུ་སོང་ནས་ད་རང་རང་སོ་སོ་ཅིག་མཚན་ཉིད་དང་ལྡན་པའི་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གསུམ་ལྡན་གྱི་བརྩེ་བའི་བདག་ཉིད་ཅན་པོས་རྗེས་སུ་བཟུང་རྒྱུའི་སྐལ་བ་དང་ལྡན་པའི་ཐད་སོར་བླ་མ་དེ་ཆི་མོ་བསྟེན་དགོས་གི་ཟེར། འོ་ད་བསྟེན་ཚུལ་དེ་རྒྱས་པར་བཤད་རྒྱུ་རེད། འོ་ད་བསྟེན་ཚུལ་རྒྱས་པར་བཤད་པ་ལ་མ་གུས་པ་སྤང་ཚུལ་དང་གུས་པ་ཇི་ལྟར་སྒྲུབ་ཚུལ་གཉིས་ཀའི་ནང་མ་འདུ་བ་ཞིག་མི་འདུག་ཡང་གཅིག་བཤད་ན་བླ་མ་བསྟེན་ཚུལ་དེ་ཆི་མོ་རྒྱ་ཆེན་གཏིང་ཟབ་མང་བོ་བཤད་གི་འདུག་རུང་བསམ་པ་དང་སྦྱོར་བའི་བསྟེན་ཚུལ་གཉིས་མ་གཏོགས་མི་འདུག་བསམ་པའི་བསྟེན་ཚུལ་བཀའ་དྲིན་དྲན། འོ་དེ་ཡོན་ཏན་དྲན་པའི་དད་པ་དག་སྣང་སྦྱང་རྒྱུ་ད་རེད་ཨ། སྦྱོར་བའི་བསྟེན་ཚུལ་དེའང་རབ་སྒྲུབ་པའི་མཆོད་པ་ཡིན། འབྲིང་ལུས་ངག་གི་ཞབས་ཏོག་ཐ་མ་ཟང་ཟིང་གི་མཆོད་པ་ཡིན་ནས་བསམ་སྦྱོར་གཉིས་ཀྱི་བསྟེན་ཚུལ། དེའི་ནང་ན་ད་ལམ་རིམ་ཆེ་ཆུང་གང་དང་གང་གི་ནང་ཁྱེད་རྣམ་པས་གཟིགས་དང་མ་ཚང་བ་ཞིག་མི་འདུག་ཐམས་ཅད་ཀྱི་གནད་དུ་བསམ་སྦྱོར་གཉིས་ཀྱི་བསྟེན་ཚུལ། བསམ་པའི་བསྟེན་ཚུལ་དད་པ་དང་མོས་གུས་སྦྱང་ཡི་བཀའ་དྲིན་དྲན་རྒྱུ་དང་། སྦྱོར་བའི་བསྟེན་ཚུལ་དུ་རབ་འབྲིང་ཐ་གསུམ་གྱི་འོ་ཡི་སྒོ་ནས་རང་གི་སྒྲུབ་པ་དང་ནི་དེའི་ཟང་ཟིང་དང་ནི་དེ་བཟུང་སྟེ། ལུས་ངག་གི་བསྙེན་བཀུར་ལ་སོགས་པ་འོ་དེའི་ནང་དུ་མ་འདུ་བ་ཞིག་མི་འདུག་རེད། ད་དེ་ཡང་བླ་མ་50་པའི་སྐབས་ན་བཤད་པ་ནང་བཞིན་དུ་གོ་རྒྱ་ཐོས་རྒྱ་འདྲ་བསྐྱེད་ནས་འགྲོ་ལུགས་འདུག་ལུགས་སུ་སུན་ཆོག་པོ་དེ་སྒོ་ནས་མ་ཤེས་ཐབས་མེད་ཟིག་ཡིན་འདུག་དེ་རྒྱས་པར་བཤད་ཡོང་དུས་ད་མ་གུས་པ་སྤང་ཚུལ་གུས་པ་སྒྲུབ་ཚུལ་རེད། དེའི་དང་པོ་མ་གུས་པ་དག་གི་སྤང་ཚུལ་དེ་ལ་ཡང་དེ་ནི་བརྙས་པ་དང་སྨོད་པ་སྤང་ཚུལ། བླ་མ་བརྙས་སྨོད་སྤང་རྒྱུ་དང་བླ་མའི་ཐུགས་དཀྲུག་པ་སྤང་རྒྱུ་དང་། མ་མཐོང་བའི་ཉེས་དམིགས་ཀྱི་རྒྱུ་སྤང་དགོས་པ་དང་། མདོར་ན་རིག་ས་ནས་ཐོབ་སྤྲོད་རྒྱུ་མ་མཐོང་ས་ནས་དེ་གི་ནས་ཉེས་པ་བསགས་རྒྱུ། འོ་དེ་དག་ད་ནི་དེའི་གནད་སུ་ར་བསྡུ་རྒྱུ་དེ་ནི་བཞི་འདྲ་ཟིག་གི་སྒོ་ནས་གསུང་གི་ཡོད་གི། བཞི། མ་གུས་པ་སྤང་ཚུལ་དེ་གོ་སོང་ང་། དེ། གཉིས་པ། དེ་ནི་ཉོན་མོངས་སྤང་ཚུལ། ཐུགས་དཀྲུག་པ་སྤང་ཚུལ། མ་མཐོང་བའི་ཉེས་དམིགས་དེ་བཤད་པ་དེ་དག་གི་དོན་བསྡུ་བ་དེ་བཞིའི་སྒོ་ནས་གསུངས་པ་རེད། བླ་མ་50་གཞུང་ན། དེ་མིན་ད་ཅིག་ས་བཅད་པ་ཟི་བུ་སེ་མོ་གཞོག་མི་གཞོག་བལྟས་མ་འདུག་ནའང་ཕྱོགས་གཅིག་ནས་བདེ་མོ་འདྲ་ཟིག་རེད། མ་རེད། ཚིག་འབྲུ་ཡི་སོང་ན་འདྲ། ཡང་ཅིག་ས་བཅད་དེ་ཚོ་ཅིག་གཞོག་གིས་དེ་འདང་རྒྱག་དེ་མོ་ཡིན་ན་ཧ་ཅང་སྟབས་བདེ་མོ། རང་རང་གི་ཅིག་གོ་སླ་མོ་འདྲ་འདྲ་ཕན་ཐོགས་ཆེན་པོ་འདུག་ཡིན་ན་དེ་མོ་ཡི་ད་ཁྱེད་རང་གཞུང་ན་གསུངས་བཞག་ཡོད་དེ་གཞུང་གི་གནད་འདྲ་བོ་དེ་དེ་མོའི་གོ་བ་ལེན་དགོས་གི་ཅིག་དེ་ཡིན་དུས་ད་དེ་དང་པོ་རེད། ཉོན་མོངས་དེ་གི་སྤང་ཚུལ་བཤད་པ་དེ་ལ་སྤྱིར་བསྟན་པ་བྱེ་བྲག་བཤད་པ་གཉིས་ཀྱི་སྒོ་ནས་གསུངས་ཡོད་གི། 50་པའི་གཞུང་ན། དེ་དུས་ད་ཉོན་མོངས་སྤང་ཚུལ་སྤྱིར་བསྟན་པ་དེ་བསྟན་སྐྱིད་པོ་ཤོ་ལོ་ཀ་50འི་ནང་གི་10པ་རེད། 10པ། དེ་འདྲའི་མགོན་ལ་བསམ་བྱས་ནས། སློབ་མར་གྱུར་ནས་མཉེས་ན་ནི། སངས་རྒྱས་ཐམས་ཅད་མཉེས་པས་ན། དེ་ནི་རྟག་ཏུ་སྡུག་བསྔལ་ཐོབ། ཅེས། ད་གོང་དུ་བཤད་པ་ནང་བཞིན་དུ། དང་པོ་དེ་འདྲའི་དེ་གི་སྤང་བླང་ཤེས་པར་བྱས། བླ་མ་མཚན་ཉིད་ལྡན་གི་མི་ལྡན་གི། རང་ཉིད་སློབ་མ་བ་ཡི་ཆ་ཚག་གཞི་ཚང་གི་མི་ཚང་གི་དེའི་སྤང་བླང་ཤེས་པར་བྱས་ནས། བླ་སློབ་དང་པོ་བརྟག་གིས་ད་མཚན་ཉིད་དང་ལྡན་པ་སྣོད་དང་ལྡན་པ་ཡི་ཐབས་ལ་འབད་ནས་དེ་བསྟེན་དགོས་ལ། བླ་མ་བསྟེན་ཕན་ཆད་དང་པོ་ནས་ཆོས་དམ་ཚིག་འབྲེལ་བ་མ་ཞུས་གོང་ནས་བརྟག་དགོས་ནོ་ད་ནང་བཤད་པ་ནང་བཞིན་རེད་མ་གཏོགས་མིན་ན། ཆོས་དང་དམ་ཚིག་གི་འབྲེལ་བ་སོང་ཚར་རྒྱུ་བླ་མ་བསྟེན་ཕན་ཆད་ཇི་ལྟར་མཐོང་ཡང་རང་རང་གི་ལས་དང་ཉོན་མོངས་པའི་ལས་སྣང་ལ། ཇི་ལྟར་སྣང་ཚུལ་ལ་སྣང་ན་ཡིན་རུང་འདི་རང་གི་སྣང་ཚུལ་ཡིན་མིན་གནས་ཚུལ་མིན་བསམ་ནས། འོ་ཇི་ལྟར་མཐོང་ན་ཡང་ལེགས་ཚོགས་དངོས་གྲུབ་ས་ལམ་ཉམས་རྟོགས་ཡོན་ཏན་ཀུན་གྱི་རྩ་བར་བླ་མ་གྱུར་པ་ཡིན་པས་ན། འདི་ཕྱིའི་སྐྱབས་མགོན་རྩ་བའི་བླ་མ་དེ་བསམ་སྦྱོར་གཉིས་ཆར་གྱིས་ལེགས་པར་བསྟེན་རྒྱུ་འདྲ་འདྲའི་གལ་ཆེ་བའི། འོ་ཚོགས་བསགས་ཟིག་དང་གལ་ཆེ་བའི་སྒྲིབ་སྦྱང་གང་ཡང་མེད་པ་ཤེས་དགོས་མ་གཏོགས། འདི་ན་བསམ་བྱས་ནས་དེ་འདྲའི་མགོན་ལ་བསམ་བྱས་ནས་འདི་བསམ་བྱས་ནས་སློབ་མར་གྱུར་མཉེས་ན་ནི་ཟེར་ཡོད་ཀ། བསམ་བྱས་ནས་སློབ་མར་གྱུར་ནས་མཉེས་ན་ནི་ཞེས་བསམ་བཞིན་དུ་ཟེར་རྒྱུ་དེ་རེད། བསམ་བཞིན་དུ་རང་གི་བླ་མ་ལ་འདི་ནི་ཚུལ་ཁྲིམས་འཆལ་བ། བརྩོན་འགྲུས་ཞན་པ། རྨོངས་པ། བདག་ནི་ཆེས་མཆོག་ཏུ་གྱུར་པའོ་སྙམ་དུ་ཁ་ནས་དེ་མོ་ཟེར་ན་ལན་འདི་ཡིད་ཀྱི་ཐོག་ནས་དེ་མོ་བསམ་པའི་སྒོ་ནས་མཉེས་ཤིང་ངག་ཏུ་ཡང་དེ་མོ་དེ་གར་སྨོད་པར་བྱེད་པ་སོགས། ཡོན་ཏན་དམན་གི་སྐྱོན་ཆ་ཆེ་གི་སེམས་ནས་བསམ། ཡིད་ནས་དེ་མོ་མཉེས། ཁ་ནས་དེ་མོ་བརྗོད་དེ་བརྙས་བཅོས་བྱས་ན་དེ་མྱིང་བརྙས་བཅོས་ཡིན་ནི་རེད་ཟེར་འདི། སློབ་མར་གྱུར་ནས་མཉེས་ན་ནི་བ་ར་ཉབ་ཏུ་གཉའ་ས་བཞིན་མཉེས་ཅན་པོ་བརྙས་བཅོས། མ་མཉའ་འབྲོང་མཉེས་ས་བཞིན་མཉེས་ཅན་པོ་དེ་ཐུགས་དགྱེས་ནོ། ཚིག་སོགས་ཆེ་གི་ཅིག་མཉེས་ཟེར་རྒྱུ་དེ་ཨ་ར་སྒྲ་གཅིག་འདི་ཟེར་ར་ད་ན་ཡི་གེའི་ཐོག་ན་ཡང་དེ་མོ་གི་ཁྱད་པར་ཡོད་ནོ་དེ་སོགས་དེ་ཡང་ཤེས་དགོས་རྒྱུ་འདྲ་ཟིག་དེ་རེད། ཐམས་ཅད་ཀྱི་ཐུགས་ལ་འཛིན་དགོས། ཐུགས་དགྱེས་བྱེད་ཟེར་གོ་དུས་ཙམ་རེ་མཉེས་ཟེར་གོ་གི་མོ། མཉེས་ཟེར་རྒྱུ་མ་མཉའ་འབྲོང་གི་ཅན་པོ་དེ་ཐུགས་དགྱེས་ནོ། བ་ར་ཉབ་ཏུ་གཉའ་ས་བཞིན་མཉེས་ཅན་པོ་དེ་བརྙས་བཅོས་ཡིན་ནོ་ཡིན་རེད། དེ་ཡིན་དུས་དེ་འདི་བརྙས་བཅོས་ཡིན་ནི་རེད་གསུངས་རེད། སློབ་མར་གྱུར་ནས་མཉེས་ན་ནི། དེ་ལྟར་བརྙས་བཅོས་བྱས་ན་ཟེར་གོ། དེ་ཆི་མོ་ཟེར་དུས་འདི་ན་སངས་རྒྱས་ཐམས་ཅད་མཉེས་པས་ན་ཟེར་ཡོད་ཀ། ཕྱོགས་བཅུའི་རྒྱལ་བ་སྲས་བཅས་རྫོགས་པའི་སངས་རྒྱས་རྩ་བའི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་པོ་བརྙས་བཅོས་ཡིན་གསུངས་གོ་ཀ། དེ་འདྲའི་རྒྱུ་མཚན་ལྡན་གྱི་རྩ་བའི་བླ་མ་དང་རང་གི་བར་འགལ་བ་བཟོ་བ་དེ་བླ་མ་སྤང་རྒྱུ་ན། ད་ཁོས་རྩ་བའི་བླ་མ་སྤང་བཞག་ག་ད་ད་རུང་ཅིག་བདེ་གཤེགས་སྣང་བ་མཐའ་ཡས་ཟེར་རྒྱུ་ཚོ། ད་རུང་རྡོ་རྗེ་སེམས་དཔའ་ཟེར་རྒྱུ། རིན་ཆེན་འབྱུང་ལྡན། དོན་ཡོད་གྲུབ་པ། རྣམ་པར་སྣང་མཛད། དེ་མོ་སངས་རྒྱས་བྱང་སེམས་ཚོ། རྩ་བ་ཉིད་ནས་དུག་ཡོད་ནང་མ་སྐྱེ་ཡོད་ནང་མ་རེད། ཐམས་ཅད་པོ་ལ་འགལ་བ་བུད་སོང་། སྤང་བཞག་ནི་ཚར་ནི་རེད། ཟེར་ལམ་རིམ་གླང་སྨྱོན་འདུལ་བའི་ལྕགས་ཀྱུ་སོགས་ནང་ན་གཅིག་རེ་བཤད་གི་འདུག་ཨ། དེའི་མཚོན་དེ་ལམ་རིམ་ཆ་གི་ནང་ན་འདི་ཕྲ་ཞིང་ཞིབ་པ་ཡི་ནན་ཏན་ཆེན་པོའི་སྒོ་ནས་བསྟན་གི་འདུག་རྒྱུ་འདི་དོན་དག་ཡོད་ནི་རེད། དེས་ན་རྩ་བའི་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་པོ་དེ་བརྙས་བཅོས་ཡིན་པས་ན། ད་ཆི་མོ་ཟེར་དུས་དེ་ནི་རྟག་ཏུ་སྡུག་བསྔལ་ཐོབ་ཟེར། དེ་རྩ་བའི་བླ་མ་རྡོ་རྗེ་སློབ་དཔོན་ལ་བརྙས་སྨོད་བྱས་པ་དེས་སྡུག་བསྔལ་ཟད་མེད་བཟོད་མེད་མྱོང་བར་འགྱུར་ལ། དེའི་རྒྱུ་མཚན་ནི་རང་གི་སྟོན་པ་དེ་བླ་མ་རྡོ་རྗེ་སློབ་དཔོན་མཆོད་ན་ཟེར་གོ། དེ་རེད་མོ། དེ་ཆ་རེ་བོ་དེ་དེ་གོ་རང་གི་རྩ་བའི་བླ་མ་ལ་དེ་མོ་འགལ་དུས་སངས་རྒྱས་བྱང་སེམས་ཐམས་ཅད་འགལ་འགྱོ། བླ་མ་ལ་བརྙས་དུས་ཆ་ག་བརྙས་བཞག་གོ་ནི་དེ་མོ་ཟིག་མཛད་འགྱོ། དེ་རིགས་འདྲ་བཞག་འགྲོ། དཔེར་ན་སྐྱབས་ཀུན་འདུས་ཀྱི་ངོ་བོ་བླ་མ་ཉིད་དུ་ཤེས་ནས་བླ་མ་ལ་མཆོད་ན་ཐམས་ཅད་ལ་མཆོད་པའི་གོ་ཆོད། དེ་བླ་མ་ལ་ཕྱག་གཅིག་འཚལ་ན་ཡང་ནི་ཕྱག་འཚལ་མེད་སའི་སངས་རྒྱས་བྱང་སེམས་ཁུར་ཟིག་ཏུ་ལྷག་མེད། དེ་དག་ལེགས་ཚོགས་ཀྱི་རྩ་བ་དངོས་གྲུབ་ཀྱི་འབྱུང་གནས་བླ་མ་ལ་ཐུག་བསྡད་ཡོད་ཀ། དེ་བླ་མ་དེ་དེ་འདྲའི་ཀུན་འདུས་ནོར་བུའི་ལུགས་ལྟ་བུ་ཟིག་དགོས་ནའང་ཆོག་གི། ཐམས་ཅད་གཅིག་ཏུ་འདུས་པའི་རྩ་བ་ཟིག་རེད་མོ། འོ་ཡ། དེ་ལྟ་ཡིན་དུས་དེ། བླ་མ་མཆོད་ན་ཐམས་ཅད་ལ་མཆོད་པའི་གོ་ཆོད་པ་ནང་བཞིན་དུ་བླ་མ་བརྙས་ན་ཐམས་ཅད་ལ་བརྙས་བཞག་ནི་རེད་ཟེར་གྱི། དེ་གི་དེ་བླ་མ་དགྱེས་ན་ཐམས་ཅད་དགྱེས་པར་གྱུར་པའི་ནང་བཞིན་དུ་ནི་དེ་བླ་མའི་ཐུགས་དཀྲུགས་ན་ཡང་ནི་དེ་གི་སངས་རྒྱས་བྱང་སེམས་ཟིག་ག་ཅིག་ཐུགས་དཀྲུགས་མེད་ས་ཁུར་ཟིག་ཏུ་ལྷག་ཡོད་ནང་མ་སྐྱེ་ཟེར། ཐམས་ཅད་པོ་ལ་དེ་གི་ཐུགས་དཀྲུགས་གི་ཉེས་པ་བཟོས་ཡོད་ནི་མི་ཚད། ད་རུང་དེ་གི་དེ་བླ་མ་ལ་མཆོད་ན་སངས་རྒྱས་ཐམས་ཅད་ལ་མཆོད་པ་དང་མཉམ་ནས་མི་ཚད་ལྷག་པར་གསུངས་པ་ནང་བཞིན་དུ། དེ་འདྲའི་ཅིག་མཚན་ལྡན་གྱི་བླ་མ་ལ་རང་གི་བསམ་སྦྱོར་གཉིས་ཀྱིས་མཉེས་ན། དེ་སངས་རྒྱས་ཐམས་ཅད་ལ་མཉེས་པ་ལས་ཀྱང་ལྷག་པའི་ད་རུང་མཉེས་པ་ཟིག་ཏུ་འབྱུང་རྒྱུ་ཡོད་གི། འོ་ད་དེ་ལ་སོགས་པའི་དེ་གི་ནི་ཚུལ་དུ་འདི་ན་གནད་བསྡུས་སུ་ར་གསུངས་བཞག་ནི་རེད། ད་དེ་སོགས་ཀྱི་ད་ནང་བཤད་རྒྱུ་རེད། ཅིག་ལོ་རྒྱུས་རྣམ་ཐར་མང་བོ་སྦྱར་ནས་གོ་བ་ལེན་རྒྱུ་ན་ཀྱག་ཀྱིག་ཕན་ཐོགས་ཅན་ཡིན་ཡིན་ཚུལ་རེད། དེ་ནི་ཆ་དུས་ཚོད་ཀྱི་དབང་གིས་ཡང་ཀྱག་ཀྱིག་ཟིག་མ་འགྱངས་ན་དགའ་ནི་རེད། དེ་ཡིན་དུས་འདི་ཚོ་མདོར་བསྡུས་ཙམ་ཟིག་ཞིག་ཁ་གི་དབང་དུ་བཏང་ན། དགེ་སློང་ལེགས་པའི་སྐར་མ། ད་རྫི་དེའི་ཆ་ཀ་དེ་ཕལ་ཆེར་ཟིག་གིས་གོ་གི་མོ། འོ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་མཐའ་དག་སྐྱོན་ལ་བརྟེན་ནས་ལོག་ལྟ་འབའ་ཞིག་བྱས་པའི་དབང་གིས་མནར་མེད་པའི་དམྱལ་བར་ཐར་བ་དང་། དེ་མི་ཚད་ལི་ཡུལ་གྱི་དགེ་ཚུལ་གཉིས་ཆོས་རྒྱལ་སྲོང་བཙན་སྒམ་པོ་མཇལ་ནས་ཡོང་བའི་མཛད་སྤྱོད་ཐམས་ཅད་པོ་ལོག་ལྟ་སྐྱེས་བཞག་ཟིན་མིན་ནི། ཆོས་རྒྱལ་སྲོང་བཙན་སྒམ་པོའི་མཛད་སྤྱོད་ད་དེ་ལི་ཡུལ་གྱི་དགེ་ཚུལ་གཉིས་ཀྱི་ལོག་ལྟ་འདྲ་ཡིན་མིན་ན་ཚེ་རབས་སྔོན་གྱི་དེ་འབྲེལ་བ་ཟིག་ཡོད་གི་མོ། ལས་དབང་གི་འབྲེལ་བ་ཟིག་ཡོད་གི། ལོག་ལྟ་འདྲ་མ་བྱས་ན་ཚེ་དེ་ལ་མཆོག་གི་དངོས་གྲུབ་ཐོབ་རྒྱུ་ཡིན་ཟིན་མོ། ཚེ་དེ་ལ་མཆོག་གི་དངོས་གྲུབ་ཐོབ་རྒྱུ་ཡིན་པ་ལ་མཛད་སྤྱོད་དང་ལོག་ལྟ་སྐྱེས་བཞག་ནས་དབང་གིས་དེ་ཐུན་མོང་གི་དངོས་གྲུབ་ཙམ་ཡང་མ་ཐོབ་པར་རང་ཡུལ་དུ་ལག་སྟོང་ཆ་མཆོད་འབྱོར་དགོས་ཐུག་ནོ། འོ་ད་དེ་སོགས་རྣམ་ཐར་དེ་མང་བོ་ཡོད་གི་མོ། དེའི་ཕྱིར་ན་དེ་མཚན་ལྡན་གྱི་རྩ་བའི་བླ་མ་རྣམས་ཀྱི་མཛད་སྤྱོད་ལ་མ་དད་པ་དང་ལོག་ལྟ་ཅུང་ཟད་སྐྱེ་བའི་རྐྱེན་གྱིས་དེ་མི་ལེགས་པ་ཆེན་པོ་འབྱུང་རྒྱུ། ལེགས་ཚོགས་སྒོ་འགག་རྒྱུ། ཐར་པའི་གྲོགས་ཆད་རྒྱུ། དེ་དེ་མོ་གི་ནི་ཚབས་ཆེན་པོ་ཡིན་པའི་ཕྱིར་ན་གནས་འདི་ལ་ཤིན་ཏུ་ནས་ཀྱང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་མཁན་གི་ལས་ཟིག་ཅིག་བདེ་སྡུག་འདོར་ལེན་ཤེས་ནི། འོ་སུ་ཟབ་རྒྱུ་དེ་གལ་ཆེན་དོན་གྱི་སྙིང་པོ་རེད་ཞུ་བ་དང་། དེས་མ་ཚད་ཆི་མོ་ཟིག་རེད་ཟེར་དུས། གཅིག་རང་གི་མཚན་ལྡན་གྱི་རྩ་བའི་བླ་མ། བཀའ་དྲིན་གསུམ་ལྡན་དེ་ཚོ་བསམ་བཞིན་དུ་བརྙས་སྨོད་འདྲ་བྱེད་རྒྱུ་དེ་ཕར་ཞོག་བསམ་བཞིན་དུ་བརྙས་སྨོད་བྱས་ན་དེ་ཉེས་པ་དེ་ལོས་ཆེ། ད་ཐ་ན་མ་གུས་པའི་རྣམ་པ་ཅུང་ཟད་ཤོར་བའི་རྣམ་སྨིན་ཡང་ཤིན་ཏུ་ལྕི་མོ་ཡིན་གསུང་གོ་ག་དེ་དག་གི་ཆོས་རྗེ་བུ་སྟོན་ཆེན་པོ་ཟེར་དུས་ད་བསམ་གྱིས་མི་ཁྱབ་པའི་གནམ་གྱི་ཉི་ཟླ་གཉིས་ས་གི་བུ་སྟོན་གཉིས་ཟེར། ཆོས་རྗེ་བུ་སྟོན་རིན་པོ་ཆེ། ཁོང་རིགས་ཀྱི་དེ་མོ་གསུང་ཡོད་གི་ན། གྲུབ་ཆེན་ནག་པོ་སྤྱོད་པ་ཟེར་རྒྱུ་ཟིག་ཡོད་གི། དེ་ཡོད་གི་འོ་ཅིག་གི་གྲུབ་ཆེན་ནག་པོ་སྤྱོད་པ་ཟེར་ཐམས་ཅད་ཀྱི་ཡོངས་གྲགས། གྲུབ་ཆེན་ནག་པོ་སྤྱོད་པའི་སྐབས་ཟིག་ག་ཁོང་རིགས་ཞབས་རྐང་དེ་ཁྲུ་གང་ཙམ་ཟིག་ས་མ་རེག་ག་ནམ་མཁའ་ནས་ཡར་དེ་གི་བྱོན། དེ་མོ་གྲུབ་པ་ཐོབ། གདུགས་བདུན་དེ་ཚོ་འཛིན་མཁན་མེད་ད་དེ་མོ་བར་སྣང་ནས་ཁོང་རིགས་ཀྱི་སྟེང་གདུགས་བདུན་འདྲ་འཁོར། དེ་གི་མདའ་རུ་བདུན་སོ་གཅིག་འཕྲོག་མཁན་མེད་ད་རང་ནམ་མཁའ་ནས་རང་གྲགས་ག་དེ་མོ་རོལ་མོ་གི་སྒྲ་ཁྲོ་ལོ་ལོ་འཁྲོལ་ནས་ཤར་ཕྱོགས་བང་ག་ལ་དེ་གི་ཁོང་རིགས་ཀྱི་ཕེབས་ཁོ་དུས། དེ་གི་ཆུ་བོ་གངྒཱའི་འགྲམ་མ་སླེབས་དུས་དེ་ཟིག་ན་མཛེ་མོ་ཟིག་ཡོད་གི་ཟེར་ཡོད་ག་མཛེ་ནད་ཅན་གི་ཨ་ཡེ་ཟིག་དེ་ཟིག་ན་དེ་གི་ཆུ་ཁ་ན་ཡོད། དེ་ཨ་ཡེ་དེས་དེ་གི་གྲུབ་ཆེན་ནག་པོ་སྤྱོད་པ་ཡར་ཁོ་ཆུ་འདི་ལས་ཡར་བསྒྲལ་རེ་ཕ་གི་འདབས་སུ་སྐྱེལ་རོགས་ཟེར་ཞུ་བ་འདྲ་ཕུལ་དུས། དེ་གྲུབ་ཆེན་ནག་པོ་སྤྱོད་པའི་ཐུགས་དགོངས་ཟིག་ག་འདིའི་རྣག་ཁྲག་གི་ངའི་རྒྱན་ཆ་ཐམས་ཅད་པོ་ཡང་ཆུད་ཟ་འགྱོ་ནའང་ཐང་། དེ་གི་མཛེ་ནད་གི་སོ་ང་དེ་གི་གོས་ན་ཚེ་གཅིག་ལུས་གཅིག་གི་བྱང་ཆུབ་སྒྲུབ་པའི་བར་ཆད་དུ་འགྱུར་འགྱོ་ན་ཡང་ཐང་བསམ་ནས་དེ་གི་ཁུར་མ་ཁུར་ཟིག་མ་ཁུར་དུས་ཆི་ཟིག་རེད་ཟེར་དུས། དེ་ཆུ་ཐོག་ག་ཨ་ར་ན་བཟའ་ཟིག་བཏང་བཞག་ཟིག་ཟེར་བ་གི་དེ་མོ་ན་བཟའ་ཟིག་འདྲ་ཟིག་ད་དེ་མོ་ཟིག་ཅིག་ཀྱག་ཀྱག་མག་མར་གྱི་ཟིག་འགྱུར་རེ་མོ། དེ་མོ་ཟ་ར་བཏང་བཞག་གི་དེའི་སྟེང་དུ་དེ་གི་འགྲོ་ཁུབ་ཅིག་བཞག་དུས་དེ་ན་བཟའ་ཆུ་ནང་མ་ནུབ་བ། ཨ་ཡེ་ཆུ་ཧར་ཡེ་བརྒལ་ཟིག་དགོས་ན་ཆོག་གི་བསྒྲལ་བཞག་ཐུབ་ཟིག་དེ་མེད་དུས་གྲུབ་ཆེན་ནག་པོ་སྤྱོད་པའི་ཐུགས་ནང་ཟིག་ག་ངའི་རྩ་བའི་བླ་མ་ལའང་ངའི་རྟོགས་པ་འདི་མོ་ཟིག་ཏུ་ཨེ་ཡོད་ད་འདྲ་བསམ་རྒྱུ་ཟིག་བློ་བར་སེམས་ནང་ཤར་ར་ཟེར་བ་གི་དེ་མོ་ཟིག་ཤར་དུས་དེ། དེ་མ་ཐག་ཏུ་དངོས་གྲུབ་ཀྱི་སྒོ་འདྲ་བོ་ཟིག་དགོས་ན་ཆོག་གི་དེ་འགག་ནས། དེ་བླ་མ་ལ་གདུང་ཡིན་པོ་དགོས་དུས་གསོལ་བ་བཏབ་མོས་གུས་བྱས་པས་དེ་ཉིས་སྟོང་དུ་དེ་མ་ཐག་ནས་ཟིག་སོར་ཆུད་པར་བྱས་པ་ལ་སོགས་པའི་མཛད་པ་རྣམ་ཐར་མང་གི་རྗེ་འདི་ཆོས་རྗེ་བུ་སྟོན་རིན་པོ་ཆེ་གསལ་བོ་ཡིན་གསུངས་ཡོད་གི་ན། དེ་འདྲ་ཟིག་གི་ནི་རྗེ་བདག་ཉིད་ཆེན་པོ་བྱང་ཆུབ་ལམ་རིམ་ཆེན་པོའི་མཐའ་སོང་ན་བཞད་གད་ཙམ་གྱི་ཆེད་དུ་ཡང་རང་གི་ནི་ཅིག་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ལ་ཅིག་སྨད་པ་ལ་སོགས་པ་འོ་དེ་མོ་གི་བརྙས་བཅོས་བརྙས་སྨོད་ལ་སོགས་པའི་འོ་ཡ་ཚིག་ཟུར་ཙམ་ཡང་དུ་མི་རུང་། རང་གི་ལེགས་ཚོགས་སྒོ་འགག་ཐར་པའི་གྲོགས་ཆད་ཀྱི་ངོ་མ་རང་སྡུག་རང་གིས་ཉོས། རང་སྐྱིད་རང་གིས་སྒྲུབ། རང་གནོད་རང་གིས་བྱས་ནི་ཟིག་ཏུ་ཡིན། དེ་དེ་ན་ཤིན་ཏུ་ནས་ཀྱང་གཟབ་དགོས་གསུངས་ཡོད་རྒྱུ་འདྲ་འདྲ་ད་ནི། མ་ཟད་དེ་གི་འདི་སོ་ན་ཅིག་ལམ་རིམ་རྣམ་གྲོལ་ལག་བཅངས། ཟེར་ལམ་རིམ་ཟིག་བསམ་གྱིས་མི་ཁྱབ་པའི་མ་ར་ཟབ་མོ་ལམ་ཉམས་སུ་ལེན་ཐབས་ཀྱི་ནག་ཅི་བྱུང་བ་ན་དུ་མན་ངག་ཟབ་མོ་ཟིག་འདུག་ག་དེའི་ནང་ན་ཡང་འདི་མོ་གི་ལོ་རྒྱུས་ཟིག་འདུག་ངོ་། སློབ་དཔོན་རིགས་ངན་ཟིག་ལ་སློབ་མ་རིགས་བཟང་ཟིག་ཡོད། སློབ་མ་དེ་ནམ་མཁའ་ནས་འཕུར་བའི་ཉིན་ཅིག་བླ་མའི་ཐད་ཀྱི་ནམ་མཁའ་འཕུར་བའི་ཁོ་རང་གི་དེ་གི་སེམས་ནང་ཟིག་ག་འདི་འདྲའི་ནུས་པ་བླ་མ་ལའང་ཡོད་རྒྱུ་མ་རེད་བསམ་པའི་རྟོག་པ་ངན་པ་གཅིག་གི་དབང་གིས་དེ་གི་ཅིག་རྫུ་འཕྲུལ་དང་དེ་སོགས་ཉམས་ནས་ས་ལ་ལྷུང་བ་ལ་སོགས་པ། དེ་གི་བླ་མ་ལ་བཟོད་གསོལ་བྱ་དགོས་ཚུལ་གི་ནི་ལོ་རྒྱུས་ཡང་མང་བོ་ཟིག་ཏུ་འདུག་ད་དེ་མ་ཚད་འུ་ཅག་གི་སློབ་དཔོན་ཨཱརྱ་དེ་བ་ཞང་གཅིག་ཟིག་ཡོད་ན། སློབ་དཔོན་ཨཱརྱ་དེ་བ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སློབ་མ་རེད་མོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སློབ་མ་རེད་ད་ན། དེ་གཉིད་ཁ་ཡི་ལྷུང་རྒྱུ་སྐྱིད་པོ་ཟེར། ཨར་ཡ་འདེགས་པ་དང་བོ་གི་ནི་གཉིད་ཞིག་བྱ་ནི་མ་རེད་མོ། གཉིད་ཁ་ཡི་ས་ལྷུང་རྒྱུ་སྐྱིད་པོ། ད་རྒྱ་གར་འཕགས་ཡུལ་ར་མུ་སྟེགས་པའི་རྩོད་པ་མང་བྱུང་བ་ས་རེད། ནང་པ་སངས་རྒྱས་པ་ད་ན། ཕྱི་རོལ་མུ་སྟེགས་པའི་བསྟན་པ་རྒྱ་འཇོག་འདྲ་འདྲ་དུ་མའི་འདུག་རྒྱུ་མང་ཡོད་གི་མོ། འདི་ཆོས་འབྱུང་ནོར་བུའི་ཕྲེང་བའི་ཐ་སོ་ན་གཅིག་རེད། འདི་གསལ་བོ་ཡོད་བཤད་ཡོད་གི། དེ་ཡིན་དུས་དེ་མུ་སྟེགས་པའི་དུ་མའི་རྩོད་པ་ཡིན། ད་དེ་རྩོད་ཟླ་དེ་གི་འདི་ཡུལ་དབུས་ན་ཡོད་ནི་མཁས་པ་ཐམས་ཅད་གཅིག་ག་མ་ཡོང་། མ་ཡོང་དུས་དེ་ཁོང་རྣམ་པ་ཚོས་མགོན་པོ་དེ་གི་སྒྲུབ་ད་ཁྱེར་འོང་ཡིན། དེ་དེ་གི་འཕྲིན་བཅོལ་འདྲ་ཡིན། དེ་ཡི་དུས་དེ་མགོན་པོའི་སྤྲུལ་པའི་བྱ་ཟིག་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་པ་བསྐུར་བ་ཡིན། དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་དེ་དུས་རི་ཁྲོད་ན་བཞུགས་ཡོད་སོ་གི་མོ། དཔལ་གྱི་རི་ལ། དེ་བཞུགས་ནི་འགྱུ་ར་དེ་དུས་རི་ཁྲོད་དུ་བཞུགས་འོ་དུས། དེ་དུ་བྱ་རོག་ཟིག་ཏུ་སྤྲུལ་དུ་ཁྱེར་འོང་། གར་འགྲོ་གི་ད་ཡུལ་གྱི་བདེ་སྡུག་བསྟན་པའི་འཕེལ་འགྲིབ་དུ་མོ་ཐམས་ཅད་པོ་ཁོང་རིག་ག་ཞུས། དེ་ཞུ་ཡིག་ཟིག་ད་རེས་གི་དེ་བྱ་རོག་དེ་འཕུར་ཡོད་སོ་གི། ད་དེ་ཞུ་ཡིག་ཟིག་བྲིས་ཡོད་ནོ་བྱ་རོག་དེ་ཁྱེར་སོང་ནི་རེད་གོ། བྱ་རོག་དེ་ཁྱེར་རི་དཔལ་མགོན་འཕགས་པ་ཀླུ་སྒྲུབ་པ་ཐང་སོང་ནི་རེད། དེ་དེ་མོ་ཐང་སོང་ཡི་དུས་དཔལ་མགོན་འཕགས་པ་ཀླུ་སྒྲུབ་གི་དེ་ཚུལ་ཐམས་ཅད་པོ་གཟིགས་ནས། ད་དེ་གི་ཁོང་རིག་འགྲོ་རྒྱུ་བོ་དེ་ཅིག་ཐུགས་ཐག་འདྲ་བཅད་དེ་མོ་ཡི་དུས། དེ་གི་ཁྱེད་འགྱོ་དགོས་རྒྱུ་མ་རེད་ཟེར། དེ་གི་ཨར་ཡ་འདེགས་པའི་ཁོ་འགྱོ་ན་ཁོ་མུ་སྟེགས་པ་ཐམས་ཅད་པོ་ཕམ་ཐུབ་རྒྱུ་རེད་ཟེར། དེ་དུས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཁྱོད་ཅང་ཕམ་ཐུབ་ས་ཨེ་ཡོད་གི། ང་མུ་སྟེགས་པ་ཡིན་ཁ་ཡི། ཁྱོད་དེ་གི་དེ་ནང་པ་བ་ཡིན་ཁ་ཅིག་གཉིས་རྩོད་པ་ཡོད་ཟེར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་གི་མུ་སྟེགས་པའི་གྲུབ་མཐའ་བཟུང་། ད་རེས་གི་ཨར་ཡ་འདེགས་པའི་ནང་པའི་གྲུབ་མཐའ་བཟུང་བར་རྩོད་པ་ཡིན་དུས། དེ་ཚོ་ཟིག་ག་མ་ར་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ང་བསྐོར་ན་དེ་བསམ་གྱིས་མི་ཁྱབ་འཇམ་དཔལ་དབྱངས་ཟིག་རེད་མོ། དེ་དེ་མོ་རྩོད་ཁྱེར་འོང་དུས་ཨར་ཡ་འདེགས་པའི་སེམས་ཟིག་ག་བླ་མ་དེ་མུ་སྟེགས་པ་ངོ་མ་ཟིག་རེད་གོ་འདྲ་ཟིག་བསམ་གྱི་རྣམ་རྟོག་ངན་པ་ཟིག་ལམ་དུ་མ་ལྷུང་ཟེར་ཧོ་གི་མོ། དེ་མོ་ཟིག་ག་རེད། ད་ཡིན་ནི་དེ་གི་མཐར་ཆི་ཟེར་རྒྱུ་དེ་དེ་ཁོང་རྣམ་པ་ཚོས་དེ་མོ་ཅིག་རྩོད་པ་འགྲོ་མཚམས་འཇོག་ཡིན་ནི། ད་རེ་ཡེར་གོ་དེ་གི་མངགས་རྒྱུ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨར་ཡ་འདེགས་པ་ལ་བརྫིས་ཡོད་གི་མོ། ཁྱོད་རྟོག་ངན་ཟིག་ལམ་དུ་མ་སོང་བའི་དབང་གིས་བར་ཆད་ཆེན་པོ་ཞིག་འབྱུང་ཉེན་ཡོད། ཡོད་ད་ནི་ཡིན་ན་ཡང་ཁྱོད་ང་ལ་གསོལ་བ་རྩེ་གཅིག་ཏུ་ཐོབ་ཏུ་ཅི་ད་ནི་མུ་སྟེགས་པ་འདི་རྣམ་པར་རྒྱལ་འགྱོ་ཐལ་བ་དེ་གསུངས་ཡིན། ཡར་ལོང་ལྟ་ནས་སོང་སོང་དུས་ལམ་ཟིན་ནས་དེ་མོ་གི་ནི་སྤྲང་མོ་ཟིག་ག་ཐུག་གིན། དེ་དུས་དེ་གི་ཁོ་གཉིས་ཀྱི་གོ་བརྫིས་ད་ཆི་ཟེར་དགོས་འདྲེ་སློང་མོ་འདྲ་ཡིན། དེ་དེ་འདི་ཅང་བྱང་ཆུབ་སེམས་དེ་ཐུགས་བསྐྱེད་ཡོད་ས་གི། ཅང་ས་ལམ་གི་ཉམས་རྟོགས་བསམ་གྱིས་མི་ཁྱབ་པ་ཡིན་ས་གི། དེ་དེ་འདི་ཁོང་རིག་གི་ཤན་ཅིག་བྱིན་པ་དང་། ཡིན་ན་ཡང་ནི་འགྱོད་པ་སྤུ་ཙམ་མ་སྐྱེས་ན་ཁོང་རྣམ་པ་ཚང་ས་དང་ལམ་ཉམས་དང་རྟོགས་པའི་ཡོན་ཏན་ཚད་ངེས་ཅན་ཟིག་ཐོན་འདུག་ཡོད་པའི་དབང་གིས་ནི་ཚུར་སོར་ཆུད་འཇོག་རྒྱུ་ཡོད་གི་མོ། ད་ན་དེ་གི་ཕྱིར་ལྟས་ཟིག་དེ་དེའི་སྤྲང་མོ་སྙིགས་དུ་ཁྱེར་སོང་ཧུ་ཟིན་ན་རྡོ་གི་ཐོག་གདོང་དུ་ཁོ་ནི་ཟིག་ཏུ་རིག་ཟིག་དེ་དུས་དེ་ཨ་ཙི་འདི་ངོ་མ་ཅིག་རྒྱུ་མ་མཉེས་མེད་ནི་རྒྱུ་གི་ཁྱད་མེད་ནི་རང་རོགས་གཉིས་ཀ་མེད་ནི་ཟིག་ཆེ་ནི་ན་བསམ་མི་འགྱོད་པ་ཟིག་སྐྱེས་བཞག་དེ་གི་ཤན་སི་ར་སྨོན་ལམ་བཏབ་རུང་སོར་ཆུད་པར་མ་གྱུར་རེ། ཨར་ཡ་འདེགས་པ་སྙིགས་གཅིག་མ་མེད་རྒྱུ་དེ་གི་རེད། དེ་ཆི་རེད་ཟེར་ན་དེ་མོ་གི་ནི་རྟོག་ངན་ཟིག་སེམས་མ་དེ་ཤ་རེད། དེ་བོ་ལམ་དུ་མ་ལྷུང་བའི་དེའི་རྣམ་པར་སྨིན་པ་གི་ཡིན་དེ་མོ་གསུངས་ནི་ར། ད་དེ་མཚོན་ཏེ་འདི་སོགས་ཆེ་གི་ཅིག་ལོ་རྒྱུས་དང་འདི་མོ་སྦྱར་ན་ཧ་ཅང་མང་པོ་རེད། ད་ན་དོན་གྱིས་ཟེར་གོ་གི། ཁ་གི་དངོས་སུ་སྨྲ་རྒྱུ་ཟེར་ད། སེམས་ནང་ན་ཡང་དེ་མོ་གི་ནི་ཅིག་རྟོག་པ་ངན་པ་རེ་འཆར་རྒྱུ་ན་བདེན་ཁ་མི་བྱེད་ན། འོ་ད་དེ་སོ་ཧར་ལམ་དུ་བསྒྱུར་རྒྱུ་གལ་ཆེན་པོ་རེད། ད་དེ་ཡང་ཅིག་རྟོག་ངན་འདྲེ་སེམས་མ་མི་འཆར་ཟེར་རྒྱུ་དཀའ་མོ་རེད་མོ། ད་ན་རྟོག་ངན་འདྲེ་སེམས་མ་འཆར་ན་དེ་སོ་ལམ་དུ་ལྷུང་ལུགས་དེ། རྗེ་གུང་ཐང་བསྟན་པའི་སྒྲོན་མེ་ཚང་གི་བཤེས་གཉེན་བསྟེན་ཚུལ་ཟིག་འདུག་ག་ལམ་རིམ་ཟིག་ངོ་ན་ད་དེ་སོ་ཧ་ཅང་ཟིག་ཡག་གི་ས་རོགས་ཟིག་དེ་རེད། ཨོ་ཡ། ད་དེ་སོགས་ཅིག་ཁོམ་ན་འདི་ཟིན་ནས་འཕྲོ་མཐུད་ནས་སང་ཉིན་གནངས་ཉིན་ཟིག་གི་བར་མཚམས་ཟིན་ནས་ཁྱེད་རྣམ་པ་ལ་བཞེས་ཡོང་ད་ན། ཨོ་ད་དེ་མོ་ཟིག་དེ་དང་བོ་འདི་ཅན་ཐམས་ཅད་པོ་ལ་ཉག་ས་རེད། མ་ནི་མ་ཤར་ན་བསམ་གྱི་ནི་ཤར་འོང་ནི་ར། ཨོ་ཡ། ཅིག་དེ་ཟིག་ག་ཅིག་ཡང་དོགས་པ་འདྲ་ཟིག་ད་ནི་ཏག་ཏག་གི་བཅངས་ནས་ཅིག་རང་མ་བདེ་རོགས་མ་སྐྱིད་པ། ཨོ་དེ་མོ་ལ་སོགས་པའི་གནོན་ཤུགས་དང་བཅས་པའི་དེ་གི་འོག་ན་ཡོད་ནི་དེ་མོ་ཟིག་ཡིན་འདུག་དེ་སུས་དེ་འདྲའི་རྟོག་ངན་ཐམས་ཅད་པོ་ལམ་དུ་ལྷུང་ཚུལ་ད་ཧ་ཅང་ཟབ་མོ་ཟིག་ཏུ་གསུངས་འདུག་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ཡིན་འདུག་ཁ་གི་ཟིག་ད་ཡི་ད་ཡང་དེ་འདྲའི་རྟོག་ངན་ལམ་དུ་མ་ལྷུང་བ་སྐྱེ་ས་མེད་གི། སྤྱིར་བཏང་འདི་ན་འུ་ཅག་གི་ངེས་པར་ལྔ་ལྡན་ལྟ་བུ་ཡི་ད་ཁྱོད་རང་བླ་མ་སངས་རྒྱས་སུ་ངེས། མཛད་པ་གཞན་དོན་དུ་ངེས། སྐྱབས་གནས་ཀུན་འདུས་སུ་ངེས། བཀའ་དྲིན་ཀུན་ལས་ལྷག་པར་ངེས། དེ་ལྟར་ངེས་པའི་སྒོ་ནས་གསོལ་བ་བཏབ་པ་དེ་བར་ཆད་ཀྱི་བསོད་ནམས་འཕེལ་དུ་དངོས་གྲུབ་ཐོབ་པ་ལ་ཐེ་ཚོམ་མེད་པར་རྒྱལ་གསུང་རྒྱུ་འབྲས་རྣམ་ཐར་མཛད་པ་དཔང་པོ་རེད། དངོས་ཆོས་ཉིད་རེད། དེ་མོ་ཁོ་ཐག་འདྲ་བཅད་ནས་རང་རང་སོ་སོའི་དེ་བློ་སྦྱོང་ལུགས་འདྲ་ཡག་པ་ཟིག་གནད་ཟིན་ཚུལ་གི་གོམས་འདྲིས་འདྲ་སོང་ན་ནམ་ཡང་ཅང་ཤེས་སྐྱེ་བོ་བདུད་ཀྱི་དབང་འགྱོ་རྒྱུ་མ་རེད། ད་ལྟ་དང་པོ་ལུས་ཅན་ཟེར་གང་ཡིན་ན་དགེ་བའི་ཕྱོགས་ཟེར་སྐོར་དེ་ཡག་ཕྱིར་ལབ་དགོས་ནི་འདྲ། ཕག་ན་ཀྱང་གཏུག་ནི་འདྲ་ཟེར་ཅིག་མ་ཡོང་མ་ཟེར་མ་རེད་ས་ཏག་གི་ཏག་ཏག་ཡིན་ནི་རེད། དེ་ཡིན་དུས་དེ་འདི་མོ་ཐམས་ཅད་པོའི་ཕྱོགས་ནས་ཡིན་རུང་རང་གི་རྒྱུད་དུ་འདུལ་ལུགས་བློ་དུ་སྦྱོང་ལུགས་དུ་ཤེས་དགོས་རྒྱུ་ཟིག་དུ་རེད། ཞུ་རྒྱུ་དུ་རང་ཚུལ་དོན་འདི་གི་རྣམ་པ་ཡིན་ནི་གཞི་ནས།